སོ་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 ལ་ཤ་ཚ་གི་ཡོད་རེད། དཔེ་ཆ་ནང་ལ་བྱས་པ་ཡིན་ན་བདག་ལེགས་སུ་འདོད་པ། བདག་ལེགས་སུ་འདོད་པ་ཟེར་དུས་དཔེ་ཆ་ནང་ལ་ཚིག་དེའི་དོན་དག་གང་ཟེར་གྱི་རེད་ཟེར་ན། ད་ཕ་སྐད་ནང་ལ་བཤད་པ་ཡིན་ན་ངས་ང་རང་གིས་ང་རང་ལ་ཤ་ཚ་བ་ཟེར་གྱི་ཡོད་རེད། ད་ལྟ་དེ་རེད། ད་ང་རང་ཚོ་ཚང་མས་ང་རང་ང་རང་ཤ་ཚ་བྱས་ནས་ན་དུས་སྨན་ཟ་ཡ་དེ་ང་རང་ང་རང་ཤ་ཚ་ནས་སྨན་ཟ་གི་ཡོད་རེད། སྨན་ཁང་ནང་ལ་འགྲོ་ཡ་དེ་ཡང་རང་གིས་རང་ལ་ཤ་ཚ་ནས་ཡོད། དུས་རྒྱུན་ང་ཚོ་ཁབ་ཅིག་བཙུགས་པ་ཡིན་ན་ཡང་ཁོང་ཁྲོ་ག་ཚོད་ཟ་གི་རེད། མི་གཅིག་གིས་མིག་ལོག་འདུག་སེ་བལྟས་པ་ཡིན་ན་ཁོས་ང་ལ་མིག་ལོག་བལྟས་ཤོག་ཟེར་ནས་བཟོད་པ་སྒོམ་ཐུབ་ཀྱི་མི་འདུག་ག་ན་ཡོང་དུས་ཙམ་པ་སྨན་ཁང་ནང་ལ་ཡང་འགྲོ་དུས་སྨན་པས་གིས་གཤག་བཅོས་བཏང་ཡོང་དུས་ཙམ་པ་ལ་ད་རུང་ཐུགས་རྗེ་ཆེ་ཟེར་གྱི་ཡོད་པ། དེ་ག་རེ་ཟེར་ན་ད་རང་གི་སྲོག་ལ་བསམ་བློ་བཏང་ནས་རང་གིས་རང་ལ་ཤ་ཚ་ཡོང་དུས་ད་ནི་སྨན་པ་ལ་ཡང་ཁབ་རྒྱག་ན་ཡང་ཐུགས་རྗེ་ཆེ། གྲི་བཙུགས་ན་ཡང་ཐུགས་རྗེ་ཆེ། ད་ཚང་མ་ཐུགས་རྗེ་ཆེ་རེད། ནང་ཁྲོལ་རྒྱུ་མ་ཚང་མ་ལེན་ཚར་ན་ཡང་ཐུགས་རྗེ་ཆེ། ཅིག་དེ་ལེན་རོགས་བྱས་ན་དཔེ་བཀའ་དྲིན་ཆེ་ཟེར་གྱི་རེད་བ། དུས་རྒྱུན་ང་ཚོ་མིག་ལོག་ཅིག་བལྟས་པ་ཡིན་ན་བཟོད་པ་སྒོམ་ཐུབ་ཀྱི་མི་འདུག་བ། དེ་ག་པར་ཐུག་པ་ཟེར་ན་ད་བདག་འཛིན་འདི་ལ་ཐུག་པ་རེད། ང་ང་བསམ་བསྡད་ཡ་དེ་དེ་རེད། ཆོས་ལམ་ལ་མ་འགྲོ་ཡ་དེ་ང་རེད། རེད་འདུག་བ། བྱ་བ་ལམ་འགྲོ་མེད་པ་དེ་ཡང་ང་རེད། ཚེ་འདི་ལ་ཕུང་མཁན་དེ་ཡང་ང་རེད། ཚེ་ཕྱི་མ་ལ་ཕུང་མཁན་དེ་ཡང་ང་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་ཆོས་བྱེད་ཆོས་བྱེད་ཟེར་བའི་སྐབས་སུ་ལ་རྒྱ་ཆེན་པོ་གྲངས་མང་པོ་ཞེ་པོ་ཅིག་སྙན་གྲགས་ཆེན་པོ་ཡོང་ཡ་ཅིག་གི་མིང་གྲགས་ཆེན་པོ་ཡོང་ཡ་ད་དེ་རྩ་བ་ཉིད་ནས་ང་ཚོ་དེ་ནོར་གྱི་འདུག་ལྷག་པར་དུ་དེ་རིང་སང་དུས།